ང་ཚོ་བོད་མིའི་ལས་འགན་གཙོ་བོ་ནི། རྒྱལ་ཁབ་རང་བཙན་ལེན་རྒྱུ་དེ། ང་ཚོ་བོད་ཀྱི་མི་བྱེད་དགོས་པ་ནི། ངེས་པར་ཚང་མས་བྱེད་དགོས་པ། རང་བཙན་ལེན་རྒྱུ་དེ་རང་རེད། དེ་ནི་སྒྲུབ་དགོས་པ་མ་ཚད། སྒྲུབ་ཕོད་པ་དང་སྒྲུབ་ནུས་ཤིག་ཡིན། རང་བཙན། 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 ཨལ་བྷར་ཊ་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་བོད་རིགས་ཚོགས་པའི་གི་རྒྱུན་ལས་ཚང་མའི་ཚབ་ཞུས་ནས། ད་ངས་ང་དེ་རིང་འདིར་གསལ་བསྒྲགས་ཅིག་ཞུ་བར་ཡོང་བ་ཡིན། ཕལ་ཆེར་ཚང་མ་ལོག་གི་ད་ཨིན་ཊར་ནེཊ་ནང་ལ་མང་པོ་ཅིག་མཐོང་བསྡད་ཡོད་རེད། ད་ལྟ་ང་ཚོ་བོད་དོན་གྱི་ལས་འགུལ་བྱེད་མཁན་སངས་རྒྱས་སྐྱབས་ལགས་ད་ལྟ་ཀོ་རོས་ཀན་ཊི་རི་བྷའིཀ་བཏང་བྱས་ནས་ཡོང་གི་ཡོད་རེད། ད་ལྟ་ཁེ་ན་ཌ་རྒྱལ་ཡོངས་ནང་ལ་སའི་ཀལ་ཞོན་བྱས་ནས་ད་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཡག་ཁ་སང་ཁོ་རང་ཝན་ཀུ་ཝར་ནས་འགོ་བཙུགས་བྱས་ནས་ད་ད་ལྟ་འཆར་གཞི་བྱས་ན་ད་ལྟ་ང་ཚོ་ད་རིང་གི་སྤྱི་ཟླ་8པའི་ཚེས་པ་24་གཟའ་ལྷག་པ་ལྷག་དཀར་ཉིན་དེ་ལ་དེ་འབྱོར་ཡག་གི་ད་ལྟ་འཆར་གཞི་བྱས་བསྡད་ཡོད། བྱས་ཙང་ད་ལྟ་ཁོ་རང་མཉམ་དུ་ཡོང་མཁན་ང་ཚོའི་ས་གནས་རང་ནས་ཀལ་གྷ་རི་ནས་ཡིན་པ་བསྟན་འཛིན་སྟོབས་ལྡན་ལགས་ཡོད་རེད། ཨ་ནི་འདི་མཉམ་དུ་ལ་བཟའ་ཚང་གཅིག་ཁོ་གཉིས་གཉིས་ཀྱི་རོགས་པ་བྱེད་མཁན་བྱས་བྱས་ནས་མི་བཞི་དེ་འབྱོར་གྱི་ཡོད་རེད། བྱས་ཙང་ང་ཚོས་ཀྱི་ད་ཁོ་རང་མི་གཅིག་འདི་གས་འདི་གས་ཁོ་རང་ཚོས་ཀྱི་ད་གཅིག་སོ་སོའི་བློས་བཏང་བྱས་བྱས་ནས་བོད་པའི་གི་ད་རྩ་དོན་ཐོག་ལ་ལས་ཀ་བྱས་ནས་དེ་འདྲ་ཡོང་གི་ཡོད་དུས། ང་ཚོས་ཀྱི་ད་མི་སྒེར་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། མི་མང་ཁོངས་ནས་ཡིན་ནའི་ཚང་མས་ཀྱི་དེ་འདྲའི་རྒྱབ་སྐྱོར་བྱེད་དགོས་ཡ་དེ་ད་དངོས་གནས་གལ་ཆེན་པོ་ཡིན་དུས་ང་ཚོས་ཀྱི་ད་ལྟ་ཁོ་རང་དེ་ཡོང་དུས་ཕེབས་བསུ་གྲ་སྒྲིག་བྱེད་ཡ་གཅིག་བྱས། ཨ་ནི་དེ་བྱུང་ན་ང་ཚོས་ཀྱི་ད་ལྟ་འདིའི་སྐབས་ལ་གསར་འགོད་པ་སྐད་བཏང་བྱས་ནས་གསལ་བསྒྲགས་བྱེད་ཐུབ་ཡ། དེ་འདྲའི་གི་ད་ལྟ་ང་ཚོ་འཆར་གཞི་ཅིག་བང་བསྒྲིགས་བསྡད་ཀྱི་ཡོད། བྱས་ཙང་ད་གཟའ་ལྷག་པའི་ལྷག་དཀར་ཉིན་དེ་ལ་འབྱོར་དུས་ཙམ་པ་ལ། ང་ཚོ་ད་ལྟ་ཀལ་གྷ་རི་གི་ནང་ལོགས་ལ་ཡ་གྲོང་ཁྱེར་གྱི་ནང་ལོགས་མ་འཛུལ་སྔོན་དེ་ལ་ང་ཚོས་དེ་འདྲའི་ལམ་ཁ་ཅིག་ང་ཚོ་ནང་ནས་མི་མང་ནང་ནས་ཡོང་མཁན་ཡོད་པ་ཡིན་ན། ཁོ་རང་ཚོ་བསུ་ལེན་བྱེད་ག་ཡོང་མཁན་ཡོད་པ་ཡིན་ན་ཁ་ཤས་ད་རྐང་འཁོར་ཞོན་ནས་བྷའིཀ་ཞོན་བྱས་ནས་ཕ་གི་ནས་ལེན་ན་ད་ཐག་རིང་པོ་འགྲོ་མ་དགོས་པ་བྱས་ནས་ང་ཚོས་ཕ་ནས་འགོ་བཙུགས་པ་ཡིན་ན། ཨ་ནི་ད་ལྟ་ནས་མིང་ཐོ་གནང་རོགས་གནང་། ཁྱེད་རང་ཚོ་དེ་འདྲ་ཡོང་འགྲོ་འདོད་ཡོད་པ་དེ་འདྲ་ཡོད་ན་སའི་ཀལ་ཁྲིད་བྱས་ནས་སོ་སོ་སའི་ཀལ་དང་ཚང་མ་གྲ་སྒྲིག་བྱས། ཅ་ལག་སྒེར་ཚང་མ་གྲ་སྒྲིག་བྱས་ནས་ཡོང་ཡ་དེ་ང་ཚོ་ལ་མིང་ད་ལྟ་ནས་སྤྲད་པ་ཡིན་ན་ང་ཚོས་ད་ལྟ་ནས་གྲ་སྒྲིག་བྱས། ཨ་ནི་ག་བ་ལ་འཛོམས་དགོས་ཀྱི་ཡོད་མེད་དེ་ག་དེ་ང་ཚོས་ལན་བཏང་ཡོང་གི་ཡིན། འོ་འདི་གཅིག་རེད། ད་དེ་ནས་གཟའ་ལྷག་པ་ལ་ང་ཚོ་དེ་ལྷག་དཀར་འཁྲབ་ས་ལ་ཡོང་བྱས་ནས་ང་ཚོས་གསར་འགོད་པ་གོ་སྒྲིག་བྱས་ཏེ་བོད་དོན་དྲིལ་བསྒྲགས་མཉམ་དུ་ལ་དྲིལ་བསྒྲགས་བྱེད་ཐུབ་ཡ་ད་ལྟ་འཆར་གཞི་གཅིག་བང་བསྒྲིགས་བསྡད་ཀྱི་ཡོད། དེ་ནས་ད་ཁོ་རང་དེར་སླེབས་བྱས་ནས་ཉི་མ་གཅིག་གཉིས་ཅིག་བཞུགས་ཡ་རེད། དེ་ཡིན་དུས་ང་ཚོས་ཀྱི་དེའི་གི་ཡོང་རྒྱུ་གི་གཟའ་སྤེན་པ་ཉི་མ་གཅིག་ལ་ང་ཚོས་ཀྱི་ཡང་དེ་འདྲ་གཅིག་གི་སྒོར་གཞས་རེད། ཨ་ནི་གཅིག་ཌན་སི་འདྲ་བོ་ཅིག་ཚོགས་ཐུབ་ན་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་བྱེད་ཡག་གི། ཨ་ནི་འདི་འདྲའི་ཐོག་ལ་ཡང་ཁྱེད་རང་ཚོ་ཞལ་འདེབས་གནང་མཁན་དང་དེ་འདྲ་ཡོད་ན་ང་ཚོ་ད་ལྟ་དེ་ཚོ་གྲ་སྒྲིག་བྱེད་ཡག་ཡིན། དེ་ཚོ་ཞིབ་ཕྲ་ང་ཚོ་མར་རྗེས་ལ་ལན་བཏང་ཡོང་གི་ཡིན། ཡང་ཁ་ཤས་ད་ལྟ་གཅིག་གནས་ཚུལ་དེ་ཛ་དྲག་འདྲ་བོ་བྱས་ནས་ལན་བྱེད་མཁན་ཡིན། དེ་ཁ་ཤས་བསམ་ཚུལ་ལ་ཡང་གཅིག་ད་ག་རེ་ཐོབ་རྒྱག་དགོས་རྒྱག་དེ་འདྲ་དེ་བྱས་འདི་སྔོན་ལ་ག་རེ་འབྲེལ་བ་ག་རེ་བྱུང་ཡོད་མ་རེད་པས་ཟེར་ཡག་དེ་འདྲ་བསམ་ཚུལ་དེ་འདྲ་ཡོང་སྲིད། དེ་ཡང་གསལ་བཤད་ཞུ་ཡག་ལ། ད་ང་ཚོ་འགོ་བཙུགས་དུས་ནས་ཆ་ནས་ཚོགས་གཙོས་ཀྱི་འབྲེལ་བ་བྱས་བསྡད་རེད། མ་གི་བི་སི་གི་ད་ཝན་ཁུ་ཝར་གྱི་ཚོགས་གཙོ་མཉམ་དུ་འབྲེལ་བ་བྱས། ཁོ་རང་ཚོ་དངོས་སུ་ཡོང་མཁན་སངས་རྒྱས་སྐྱབས་ལགས་དང་དེའི་མཉམ་དུ་བཟའ་ཚང་གཉིས་ཡོད་རེད། ཁོ་ཚོ་ལ་འབྲེལ་བ་བྱས་བྱས་ནས་འདི་ནས་ཡང་ང་ཚོ་མུ་མཐུད་ནས་འབྲེལ་བ་བྱས་ནས་ཡོད་ཡོང་བསྡད་པ་ཅིག་རེད། ཚོགས་གཙོས་ཀྱི་བརྒྱུད་ནས། ད་ཡིན་ནའི་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན་གཅིག་ནས་ལམ་ཁ་ད་ཁ་ཤས་ཁ་ཤས་ཁུག་ཀྱོག་ཞེ་པོ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཁོ་ཚོ་རྐང་འཁོར་བཏང་ནས་ཡོང་དུས་ཅིག་མཚམས་མཚམས་འབྲེལ་བ་བྱེད་མ་ཐུབ་ཡ་དང་། ཨ་ནི་སྐབས་སྐབས་ལ་ནི་ས་ཆ་མང་པོ་ཅིག་ལ་ཨིན་ཊར་ནེཊ་གི་ཀ་ནེག་ཤན་མེད་པ་བྱས་བྱས་ནས་འབྲེལ་བ་མ་ཡོང་ཡ་དེ་འདྲ་བྱས་ནས་ཅིག་ཁོ་ཁ་ཐུག་ཁ་ཐུག་གི་ལན་ཡོང་གི་མི་འདུག་ལ། ཨ་ནི་སྐབས་སྐབས་ལ་ནི་ཁོ་རང་ཚོ་ཡིན་ནའི་སྙིང་རྗེ་ཕ་ནས་རྐང་འཁོར་བཏང་ནས་ཡོང་མཁན་ཚོ་ཡི་ཕ་གི་ཅིག་ཞོགས་ཀས་འཆར་གཞི་བསྒྲིགས་ནས་ཡོང་ཡ་ཡོང་པ་ཡིན་ནའི་ཁོ་འདི་ཏག་ཏག་ཅིག་ལམ་ཁ་དེ་ལ་ཅིག་དཀའ་ངལ་འཕྲད་ཡ། ཡང་ཅིག་སྦག་སྦག་འཕྲོ་བརླག་ཤོར་ཡ། ད་བའིག་ཁོ་རང་ཅིག་འཕྲོ་བརླག་ཤོར་ཡ་ཕུ་འདོན་ཡ་སོགས་ད་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་དུས་འདི་སྐབས་སྐབས་ལ་ཅིག་གི་འཆར་གཞི་ནང་བཞིན་གྱི་འགྲོ་ཐུབ་ཀྱི་མེད་པ་བྱས་བྱས་ནས་ང་ཚོ་ད་ད་ལྟ་འབྱོར་ས་ས་ཆ་འདི་རེ་ཝལ་སི་ཊོག་བི་སི་དེ་ལ་འབྱོར་ཤག་ད་དེ་ནས་ང་ཚོ་ད་ལྟ་གཟའ་ལྷག་པ་ལ་དེ་འབྱོར་ཡག་གི་འཆར་གཞི་བྱེད་ཀྱི་ཡོད་རེད། ཨ་ནི་བྱས་ཙང་ད་ཅིག་ང་ཚོས་ཀྱི་དེ་འདྲ་བྱས་ནས་འབྲེལ་བ་ཞུ་བསྡད་ཡིན་པ་ཡིན་ཟེར་ལབ་ནས་ངས་འདི་གཅིག་གསལ་བཤད་ཞུས་ན་བསམ་སོང་། ཨ་ནི་ད་ང་ཚོ་ད་ལྟ་རྩ་བའི་ང་ཚོ་ཞིབ་ཕྲ་ཁྱེད་རང་ཚོ་ལ་འགྲེལ་བཤད་ཞུ་གི་ཞུ་གི་ཨི་མེལ་ཡང་བཏང་ཡོང་གི་ཡིན་ལ། ད་ང་ཚོ་ད་རིང་འདི་གཅིག་གི་བི་ཌི་ཡོ་ནས་ཏོག་ཙམ་ཁྱབ་ཆེ་འདྲ་པོ་ཞིག་བྱུང་ན་བསམ་ནས་མགྱོགས་མགྱོགས་ཛ་དྲག་སྒང་ལ་ང་ཚོས་དེ་འདྲ་བཟོས་ནས་བཏང་པ་ཡིན། ཨ་ནི་བྱས་ཙང་ཁྱེད་རང་ཚོ་མིང་ཐོ་དེ་ནས་ལེན་ག་ཡོང་འགྲོ་མཁན་གྱི་མི་ཡོད་ན་མིང་ཐོ་སྤྲད་རོགས་གནང་། ཨ་ནི་ཡང་དེ་ནས་མར་ཐོན་བྱས་ནས་ད་ལྟ་ཡག་ཤོས་ཡོང་མཁན་ནང་བཟའ་ཚང་གཅིག་གི་རོགས་པ་བྱེད་མཁན་ཡོད་རེད། དེ་ནས་མར་ཡང་ང་ཚོའི་ནང་ནས་གཅིག་གི་རོགས་པ་བྱས་ནས་འགྲོ་འདོད་ཡོད་པ་དེ་འདྲ་ཡིན་ན་ཡའི་མིང་གནང་རོགས་གནང་རོགས། ཨ་ནི་ག་ལ་གང་འཚམ་ཅིག་གི་ད་གསལ་པོ་འདྲ་བོ་ཅིག་ཆགས་ཡོད་བསམ་སོང་། ད་ངས་གནས་ཚུལ་ཚང་མ་ཚང་བསྡད་ཡོད་དྲན་གྱི་འདུག་ཡིན་ནའི་ད་ཅིག་གི་ཡང་ཁྱེད་རང་ཚོ་དོགས་པ་ཡོད་པ་དང་དྲི་བ་དེ་འདྲ་ཡོད་པ་ཡིན་ན་ང་ཚོ་རྒྱུན་ལས་སུ་ལ་འབྲེལ་བ་བྱས་ནས་འབྲེལ་བ་བྱེད་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་།